རྣམ་པ་ཞིག་དང་ཨ་ནི་གཞོགས་གཡས་གཡོན་གཉིས་ནས་ད་རིང་གི་ཨ་ནི་རྩེད་འགྲན་རུ་ཁག་གཉིས་ཐང་སྟེང་གི་སྟེང་ལ་མདུན་སྐྱོད་བྱེད་བཞིན་པའི་གི་བརྙན་རེད། མེད་རེད། དེ་སོང་ཙང་ཚང་མས་ཀྱིས་ཁོ་རང་ཚོ་གི་ཐུགས་ཐག་ག་རེ་བཅད་པ་དེ་ལ་ཨ་ནི་རུ་དཔོན་བསམ་གྲུབ་ལགས་ཀྱི་སྣེ་ཁྲིད་ཀྱི་འོག་མཉམ་རུབ་ཀྱིས་ཐུགས་སྨོན་ཞུ་བཞིན་པ། ས་ཆ་བདམས་ཡས་ཀྱི་རྒྱན་ཐོག་ཐོབ་པ་སོང་ཙང་ལྡི་ལི་བསམ་ཡས་གླིང་རྩེད་འགྲན་རུ་ཁག་གིས་ཐེངས་འདིའི་རྩེད་འགྲན་གྱི་སྤོ་ལོ་ལ་རྡོག་ཐེངས་དང་པོ་གཞུ་མཁན་དེ་ལྡི་ལི་བསམ་ཡས་གླིང་རུ་ཁག་དེ་ཆགས་འགྲོ་གི་རེད། བྱས་ཙང་དེ། དོན་འགྲུབ་བྱེད་བཞིན་པ་རེད་ཤག་ཨོ་ཧོ་ཧོ། རེ་བ་ཆེན་པོ། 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 ཨོ་རེ་བ་ཆེན་པོ་གཉིས་གཏོང་བར་བྱ། ཨོ་ཧོ་ཧོ། བསྐྱར་དུ་བསྐྱར་དུ་འདི་འདྲ་རེ་བ་གྲོལ་མི་འདུག་བསྐྱར་དུ་རེ་བ། ཨོ་ཧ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 ོ། ཞེ་དྲག་པོ་ཞུས་གནང་སོང་། ཟུར་རུག་ཨོ་ཟུར་རུག་ཞེ་དྲག་པོ་ཞུས་གནང་སོང་། ཁོ་ར་ཆ་ཐད་ཀར། མོན་གྷོ་རྩེད་རིགས་རུ་ཁག་གི་སྟོད་གོས་ཨང་གྲངས་13པ། བསྟན་འཛིན་ཚེ་རིང་དཔལ་ལྡན་ལགས་ལ། བསམ་ཡས་གླིང་རང་མོས་རྡོག་ཐེག་དུ་གི་ལི། དོན་ཆེ་ས་ལ། ཨོ་ཧོ། རང་མགོ། རེ་བ་ཉེན་ཁ་ཆེན་པོ། ཨོ་ཧོ་ཧོ། མོན་གྷོ་འདོད་རྒུ་གླིང་སྒོ་གྲངས་1དང་ལྡི་ལི་བསམ་ཡས་གླིང་ཀླད་ཀོར་1དང་ཀླད་ཀོར་གྱི་བར་ལ་འདུག་སེ་ད་ལྟ་རྩེད་འགྲན་འགྲོ་བཞིན་པ་རེད། ལྡི་ལི་བསམ་ཡས་གླིང་རྩེད་འགྲན་རུ་ཁག་གིས་བསྟན་འཛིན་དབང་འདུས་ལགས་ཀྱིས་བཀག་ཡས་ཀྱི་འབད་བརྩོན་ཡོད་རྒུ་རྩལ་སྤྲུགས་དེ་བཏོན་གནང་སོང་། ཡིན་ནའང་དང་ཐབས་ཤེས་བྱུང་མ་སོང་། ཏོག་ཞིག་ཐོག་ལ། དོ་སྣང་བྱེད་བཞིན་པ་ཞིག་རེད་ཤག་ཨ་མ་མ། བསྟན་འཛིན་རྣམ་རྒྱལ་ལགས་རུ་དཔོན་ཞུ། ཞུ་དགོས་གནས་དང་ཞུ་ཐུབ་པ་ཡང་བསྐྱར་གོ་སྒྲིག་ཞུ་བྱས་ཡང་བསྐྱར་ཨ་ཕ་པོ་ལི་ཐིག་གི་ཕྱི་ལོགས་སྐྱེལ་བྱས་དེ་སྐྱེལ་སོང་ཅེས་ཞུ་ཡ་ཡིན། བསྟན་འཛིན་བདེ་ཆེན་ལགས་ཟུར་གཡུག་གི་གོ་སྐབས་གནང་སོང་། བསྟན་འཛིན་བདེ་ཆེན་ལགས་ཀྱིས་ཟུར་གཡུག་དེའི་ཐོག་ནས་ཕན་གོ་ནང་བླུག་ཡས་ཀྱི་ཐབས་ཤེས་བྱས་སོང་། ཡིན་པ་ཡིན་ཁ་གསབ་ཀྱི་དུས་ཡུན་ནང་མཉམ་ཞུགས་གནང་བྱས་ད་ལྟ་རྩེད་འགྲན་ནང་ལ་ཡ་ཆ་ཤས་ལེན་བྱས་རུ་ངར་ཆེན་པོ་ཐོག་ནས་རྩེད་བཞིན་པ་རེད་ཤག་པོ་ལི་ཐིག་གི་ཕྱི་ལ་ཡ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 ་དེ་འདྲའི་སྙིང་རྗེ་པོ་ཅིག་ཞུས་སོང་། ང་ཚོ་ཚོར་བ་རྣོན་པོའི་ཐོག་ནས་དགའ་དགའ་སྤྲོ་སྤྲོ་གནང་བཞིན་པ་གི་ལས་རིམ་ཟེར་ན་མི་འདུག་བྱེད་སྒོ་འདིའི་ནང་ལ་ཡ་མཉམ་ཞུགས་གནང་བྱས་ཚོར་བ་བསམ་ཡས་གླིང་། ཨོ། རེ་བ་ཆེན་པོ་བསམ་ཡས་གླིང་། རེ་བ་ཆེན་པོ། ད་ལྟའི་རེ་བ་ཆེན་པོ་འདུག་རེ་བ་ཆེན་པོ་བསམ་ཡས་གླིང་། ཨོ་ཧོ་ཧོ། བསམ་ཡས་གླིང་འདི་དང་མོན་གྷོ་འདོད་རྒུ་གླིང་རྩེད་འགྲན་རུ་ཁག་གཉིས་ཆ་ལོ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་བུམ་པ་ལ་ཆ་ཤས་ལེན་མྱོང་མཁན་གྱི་རྩེད་འགྲན་རུ་ཁག་རྙིང་ཤོས་གྲས་ཅིག་རེད་ལ། རྩེད་འགྲན་རུ་ཁག་གི་ནང་ལོགས་ཆ་ཤས་ལེན་མཁན་གྱི་རྩེད་འགྲན་རྣམ་པ་ཚོ་ཡིན་ཟེར་ན་དང་ཨ་ནི། འདོད་རྒུ་གླིང་། བསམ་ཡས་གླིང་། བསམ་ཡས་གླིང་། ཨོ་ཧོ་ཧོ། བསམ་ཡས་གླིང་མདུན་ཁྲིད་བྱེད་བཞིན་པ་རེད་ཤག་བསམ་ཡས་གླིང་མདུན་ཁྲིད་བྱེད་བཞིན་པ་རེད་ཤག་བསམ་ཡས་གླིང་མདུན་ཁྲིད་བྱེད་བཞིན་པ་རེད་ཤག་ཞེ་དྲག་གི་ཡག་པོ་ཡོད་ན་སོ། བསམ་ཡས་མདུན་ཁྲིད་བྱེད་བཞིན་པ་རེད་ཤག་ད་ལྟ་རེ་བ་ཆེན་པོ། ངོ་མ་ཏོག་ཏེ་རྩེ་གྲ་ཞུས་སོང་། མེ་མདའ་གི་མདེའུ་འདྲ་བོ་ཅིག་ཞུས་སོང་། ལྷུན་པོའི་རྩེད་འགྲན་གྱི་གཞིས་ཆགས་མཐའ་མའི་གི་རྩེད་འགྲན་མཐའ་མ་དེ་ད་ལྟ་འགྲོ་བཞིན་པ་རེད། བསྐྱར་དུ་ངག་དབང་འཆི་མེད་ལགས་མདུན་ཁྲིད་བྱེད་བཞིན་པ། རེ་བ་ཆེན་པོ། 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 ཨོ་ཧོ་ཧོ་ཧོ། མོན་གྷོ་འདོད་རྒུ་གླིང་རྩེད་འགྲན་རུ་ཁག་དཀའ་ངལ་ནང་ལ་ཚུད་སོང་། མོན་གྷོ་འདོད་རྒུ་གླིང་རྩེད་འགྲན་རུ་ཁག་དཀའ་ངལ་ནང་ལ་ཚུད་སོང་། བསམ་ཡས་གླིང་། བསམ་ཡས་གླིང་། འདོད་རྒུ་ཨང་གྲངས་9། བསམ་ཡས་གླིང་། བསམ་ཡས་གླིང་། ཨོ་ཧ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 ོ། ལྡི་ལི་བསམ་ཡས་གླིང་རྩེད་འགྲན་རུ་ཁག་གི་སྟོད་གོས་ཨང་གྲངས་5པ། བསྟན་འཛིན་རྣམ་རྒྱལ་ལགས་ཀྱིས་རྒྱལ་གཅེས་ཀྱི་དུས་ཡུན་སྐར་མ་80ཡོད་པའི་ནང་ལོགས་ནས་སྐར་མ་61གི་ནང་ཚུད་ལ། མོན་གྷོ་འདོད་རྒུ་གླིང་གི་རྩེད་འགྲན་རུ་ཁག་གི་བན་ཁུལ་ནང་ལ་སྤོ་ལོ་བླུགས་གནང་སོང་། རྒྱལ་གཅེས་ཀྱི་གོ་ར་ཆབ་ཐད་ཀར་བསམ་གྲུབ་ལགས། འདོད་རྒུ་གླིང་མདུན་ཁྲིད་བྱེད་བཞིན་པ་རེད་ཤག་འདོད་རྒུ་གླིང་མདུན་ཁྲིད་བྱེད་བཞིན་པ་རེད་ཤག་འདོད་རྒུ་གླིང་མདུན་ཁྲིད་བྱེད་བཞིན་པ། མདུན་ཁྲིད་བྱེད་བཞིན་པ། རེ་བ་ཆེན་པོ། གོལ་ཞིག་དེ་རྩེ་གྲ་གཅིག་ལ་གནང་སོང་། མོན་གྷོ་འདོད་རྒུ་གླིང་རྩེད་འགྲན་རུ་ཁག་གི་སྟོད་གོས་ཨང་གྲངས་20པ། ཞེ་དྲག་ཡག་པོ་བླུགས་གནང་སོང་། ད་ལྟའི་གི་ཆ་ལ་མོན་གྷོ་འདོད་རྒུ་གླིང་རྩེད་འགྲན་རུ་ཁག་སྒོ་གྲངས་2དང་། ལྡི་ལི་བསམ་ཡས་གླིང་རྩེད་འགྲན་རུ་ཁག་སྒོ་གྲངས་1། མོན་གྷོ་འདོད་རྒུ་གླིང་རྩེད་འགྲན་རུ་ཁག་གིས་ སྟོད་ཁ་ཨང་གྲངས་20་པ་བསྟན་འཛིན་དཔལ་ལྡན་ལགས་ཀྱིས་རྒྱལ་གཅེས་ཀྱི་མདུན། བསམ་ཡས་གླིང་། རེ་བ་ཆེན་པོ། རྐང་འཁོར་གྱི་ཐོག་དེ་ཞུ་དགོས་ཡིན་ན་བའི་སེ་ཀལ་ཀིག་ཟེར་ཡས་ཤིག་དང་བ་ན་ན་ཀིག་ཟེར་ཡས་དེ་དབྱིན་ཇིའི་ཚིག་གི་ནང་ན་ཡོད་ཙང་དེ་ངང་ལག་གི་ཐོག་དེ་ཡ་ས་ཏ་ཅི་ཅི་ཡ་མ་མ་མ་ཡ་ཚ་ཏ་ཅི་ཡོད་ཀྱི་གྲ་སྒྲིག་བྱེད་བཞིན་པའི་ཁར་ཡང་བསྐྱར་གོ་ནི་ཁྱོད་ལ་གོ་ནི་ཡ་ཟེར་གྱི་རོ་ཅི་སྤོ་ལི་ཕྱི་གི་ཐིག་གི་ཕྱི་ལོགས་ལ་སྐྱེལ་སོང་། ཕལ་ཆེར་རྫོགས་སོང་། མོན་གྷོ་གི་སྐྱེས་པའི་རུ་ཁག་ལ་གོལ་2་དང་ལྡི་ལི་བསམ་ཡས་རུ་ཁག་ལ་ཡང་གོལ་1་བྱས་བྱས་མོན་གྷོ་གི་སྐྱེས་པའི་རུ་ཁག་ལ་ཡང་རྒྱལ་ཁ་དེ། ཐུགས་རྗེ་ཆེ་གནང་། སྐལ་བཟང་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། མི་མང་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་ཆབས་ཅིག